ནང་ལ་ཡ། སླར་ཡང་བཅར་ཆོག་པ་ཞེས་ཞུ་ཡ་ཡིན། ཨ་ནི་ངས་པར་གསུམ་ཞིག་བཏང་གིན་འདི་མ་འཐེན་རོགས་གནང་། ད་ལྟ་ངས་འགྲེལ་བཤད་རྒྱབ་བཞིན་པ་ཡིན། འདི་འགྲེལ་བཤད་རྒྱབ་ཆོག་པ་ཅིག་རེད་བ། ཨོ། བསམ་ཚུལ་ཅིག་སྤུངས་ཡ་ཡིན། པར་དེ་མ་འཐེན་རོགས་གནང་ཟེར་ཞུ་ཡ་ཡིན་ད། ཨོ། ད་ཁ་བ་གངས་ཅན་པའི་གླེང་སྟེགས་འདི་ནང་ལ་ཡ། བཞུགས་ཡོད་པའི་ཚོགས་གཙོ་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལགས་གཙོས་པའི་ཨ་ནི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དགོས་པ་བོད་པའི་བུ་གི་འདི་ནང་ལ་ཡ་བསམ་ཚུལ་ཐུང་ཐུང་ཅིག་སྤུངས་ན་བསམ་སོང་རེད་བ། ད་སྤྱི་བཏང་གང་དེ་ལ་ངས་པར་གཉིས་བཏང་བྱས་ཡོད། ད་ལྷན་རྒྱས་རྣམ་པ་ཚོ་གི་ཡང་ཁ་ཤས་ཤིག་ཟེར་ན་ད་པར་རྙིང་པ་འདྲ་ཞིག་བཏང་ནས་ཡང་ནི་ག་རེ་བྱས་ཡིན་ན་བསམ་གི་ཡོད་ཀྱི་རེད་རེད་བ། ང་གནས་ཚུལ་རྙིང་པ་དེ་འདྲ་ཡར་བླངས་ཡག་གི་དེ་འདོད་པ་རྩ་བ་ཉིད་ནས་མེད། འཛིན་སྐྱོང་བཀའ་ཤག་གི་ཡིན་ནས་ལས་ཐག་གཅོད་ཚར་རེད་འདི་ལ་རེད་བ། ཡིན་ནའི་ལས་ད་ཅིག་གི་སྤྱི་བཏང་གི་ང་རང་ཚོ་བོད་གཞུང་གི་དབུ་ཁྲིད་མཁན་དེ་ཚོ་གི་ལས་ཀ་བྱེད་སྟངས་བསམ་བློ་བཏང་སྟངས་ག་འདྲའི་ཅིག་ད་འདུག་ཟེར་ནས་སོ་སོ་གི་ད་བསམ་ཚུལ་ཅིག་མར་ཞུས་པ་ཡིན་ན། ད་ལྟ་ངས་གང་དེ་ལ་པར་གཉིས་བཏང་བྱས་ཡོད། པར་གཅིག་དེ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ཕྱོགས་གཅིག་ལ་བཞུགས་པ་དང་ཕྱོགས་གཅིག་ལ་ཡང་ཨ་ནི་ང་རང་ཚོ་གི་བློ་བཟང་གྲགས་པ་ལགས་རེད་བ། ཁྲིམས་རྩོད་པ། འོ་དེ་ལ་ཡང་པར་གཉིས་པ་དེ་ལ་ཡང་ཁྲིམས་དཔོན་གསུམ་གང་ནས་མར་བསྡད་དེ་འཇོག་བྱས་ཡོད་རེད། འདིའི་པར་འདི་ག་རེ་རེད་ཞུ་བ་ཡིན་ན་ཁ་མཆུ་ཨང་20་སྐབས་སུ་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་འཛིན་སྐྱོང་བཀའ་ཤག་གང་ཚང་ནག་པོ་བཟོས་ཡོད་པ་དེ་ནི་ཚང་མ་གི་མཁྱེན་གསལ་རེད་རེད་བ། འདིའི་སྐབས་སུ་ཁྲིམས་ལ་གཏུགས་པའི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཡང་ནག་པོ་ནག་རྐྱང་བཟོས་ནས་ཁྲིམས་ལ་གཏུགས་པའི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་ཉི་མ་གཅིག་ཁྲིམས་ཁང་ནང་ལ་བཅར་ཡོད་མ་རེད། སོ་སོ་གི་སྒེར་དོན་དེ་གཙང་མ་བཟོ་ཡ་ལས་ཨ་ནི་གཅིག་གི་སྤྱི་པ་གི་ལས་ཀ་དེ་གལ་ཆེ་བ་མཐོང་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་དུས་དང་རྣམ་པ་ཀུན་ཏུ་ཨ་ནི་གཅིག་གི་ས་ཕྱོགས་ལ་ཕེབས་ནས་ས་ཕྱོགས་ག་ས་ག་ལ་ཕེབས་ནས་གཏམ་བཤད་གནང་། ཞུ་གཏུག་བརྒྱབ། ཕྱི་རྒྱལ་གྱི་མི་སྣ་གལ་ཆེན་དེ་ཚོ་ཐུག་དགོས་ས་ལ་ཐུག་ནས་ཨ་ནི་དཀའ་ལས་བརྒྱབ་བརྒྱབ་བྱས་ནས་མཐའ་མ་2020་ནང་ལོགས་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེའི་སྐོར་ལ་ཡ། བོད་པ་རང་ལ་ཡ་མ་གཏོགས་སུ་གཅིག་ལ་ཡ་ཐོབ་ཐང་མེད་ཟེར་ནས་ཨ་རིའི་གྲོས་ཆོད་ནང་ལོགས་ལ་འཁོད་ཐུབ་ཡོད་རེད། ད་ག་ནང་བཞིན། Tibet Act་2020་ཟེར་དེ་གི་དེ་ཨ་རི་གི་གྲོས་ཆོད་ནང་ལ་འཁོད་ཐུབ་ཡོད་རེད། ད་ག་ནང་བཞིན་ཨ་རི་གཞུང་གིས་ད་ལྟ་ང་རང་ཚོ་བཙན་བྱོལ་བོད་གཞུང་འདི་ངོས་ལེན་བྱས་ཡོད་རེད་ད། འདི་ངོས་ལེན་བྱེད་དགོས་ཡོད་རེད་ཟེར་བའི་རྒྱུ་མཚན་སྔོན་མ་ནས་ངོས་ལེན་མེད་པའི་རྒྱུ་མཚན་དང་ད་ལྟ་ངོས་ལེན་ཡོད་དགོས་པའི་རྒྱུ་མཚན་ག་རེ་ཞུ་བ་ཡིན་ན། ཨ་རི་གིས་ང་རང་ཚོ་བོད་གཞུང་ལ་ཡང་རོགས་རམ་སྤྲད་ཡ་དེ་སྔོན་མ་ཁ་ཐུག་སྤྲད་ཀྱི་ཡོད་མ་རེད། སྔོན་མ་Tibet Fund་བརྒྱུད་ནས་སྤྲད་ཀྱི་ཡོད་རེད། འདི་ལ་ཡང་Tibet Fund་གི་15%་ཡིན་ན་25%་ཡིན་ན་གང་ལྟར་བརྒྱ་ཆ་གཅིག་ཕར་བཀོག་གི་ཡོད་རེད། དངུལ་ཆ་ཚང་ཅིག་རག་གི་ཡོད་མ་རེད། ད་ལྟ་འདྲ་བོ་བྱས་ན་Tibet Act་2020་ནང་ལོགས་ལ་ཡང་ཨ་ནི་བོད་པ་ལ་ཡང་དེ་གས་ཀྱི་རོགས་རམ་བྱེད་དགོས་འདུག་ཁྲིམས་ཁོ་རང་ལ་འཁོད་ཚར་ཡོད་རེད། འདི་ཕྱོགས་འགལ་ཚོགས་པ་དང་གཞུང་གཉིས་ཆར་གྱིས་ཁྲིམས་ཐག་གཅོད་ནས་ཁྲིམས་ནང་ལ་འཁོད་ཚར་རེད་རོ། ཨ་ནི་དངུལ་ཡིན་ནའི་ལ་ཆ་ཚང་ཅིག་གི་བོད་གཞུང་ལ་ཡང་ཁ་ཐུག་ཅིག་སླེབས་ཀྱི་ཡོད་རེད། ད་འདི་དཀའ་ལས་ག་རེ་རྒྱག་བཞག་ཡོད་རེད། སོ་སོ་སྤྱི་པ་དེ་གལ་ཆེན་པོ་མ་མཐོང་ནས། སོ་སོ་སྒེར་དེ་གལ་ཆེན་པོ་མ་མཐོང་ནས་སྤྱི་པ་དེ་གལ་ཆེན་པོ་མཐོང་ནས་ཨ་ནི་སྐུ་ལས་བསྐྱོན་བཞག་པའི་རྒྱུ་འབྲས་དེ་རེད། ད་ག་ནང་བཞིན་རེད། ཁ་མཆུ་ཨང་20་དེ། མི་དཀར་པོ་ལ་ཞྭ་མོ་ནག་པོ་ཅིག་གཡོགས་བཞག་ཡོད་རེད། དེ་ལས་ད་ག་ནང་བཞིན་གསུང་བ་ནང་བཞིན་བཀའ་ཤག་ལྷན་རྒྱས་ཀྱིས་ཨ་ནི་དགོངས་པ་བཞེས་པ་ནང་བཞིན་སྲིད་སྐྱོང་གིས་དགོངས་པ་བཞེས་ནས་ཨ་ནི་ཕམ་ཁ་ལེན་བཞག་རེད། འདི་ལ་རྙོག་དྲ་བསླངས་ཡོད་མ་རེད། མི་མང་ལ་རྙོག་དྲ་མ་བསླངས་རོགས་ཟེར་ཞུས་ཡོད་རེད། ད་ག་ནང་བཞིན་མི་མང་ཡིན་ནའི་ལ་ད་ག་རང་ངོས་ལེན་བྱས་ནས་སུ་གཅིག་གིས་རྙོག་དྲ་བཤད་ཡོད་མ་རེད། སེམས་ལ་དགའ་དང་དགའ་གི་ཡོད་མ་རེད། དྲང་པོ་བཤད་ཡིན། ང་དང་ང་ལྟ་བུ་མང་པོ་ཅིག་ཡོད་རེད། རྨ་ཁ་བཟོས་བཞག་འཇོག་ཡིན་ནའི་ལས་ཚང་མ་གིས་ད་འཇམ་ཐིང་དགུ་ཐིང་དེ་རེད་འདུག་བ། འདི་ལ་གླེང་སློང་བྱེད་ཀྱི་མི་འདུག་བ། ཞེ་དྲག་ཞེ་དྲག་ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གི་འཛིན་སྐྱོང་། སྐུ་ངོ་སྤེན་པ་ཚེ་རིང་ད་གི་གནང་སྟངས་འདི་ལ་གཅིག་གཟིགས་དང་། གནང་སྟངས་ག་འདྲ་ཅིག་གནང་གི་འདུག་ད་ད་ལྟའི་རིང་ག་དེ་ལ་ཡ། འཛམ་བུ་གླིང་ཡོངས་ཀྱི་ཨ་ནི་ད་ཨ་རི་གཙོས་པའི་རྒྱ་གར་གཙོས་པའི་ཨ་རི་གཙོས་པའི་ཐའེ་ཝན། ཨོ་སི་ཁྲེ་ལི་ཡ། དེ་ནས་ཁེ་ན་ཌ། ད་ལུང་པ་སྟོབས་ཆེན་རྒྱལ་ཁབ་ཡོངས་རྫོགས་ཀྱིས་རྒྱ་མི་ལ་ཁ་གཏད་བཅག་བསྡད་ཡོད་རེད། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ད་རྒྱ་མི་ལ་ཁ་གཏད་བཅག་ཡ་ཕར་བཞག་ནས་ ཨ་ནི་ང་རང་ཚོ་གི་ནང་ལོགས་ཀྱི་མི་སྒེར་ཁ་ཤས་ཀྱིས་གཙང་མ་བཟོ་མ་ཐུབ་ནས་ལྷག་བསྡད་ཀྱི་འདུག་བ། ད་སྐུ་ངོ་སྲིད་སྐྱོང་དང་པོ་སྔོན་མ་2011་ལོ་ལ་ཡ་འོས་ཤོག་བཞག་པའི་སྐབས་སུ་གཏམ་བཤད་ཞིག་གནང་ཡོད་རེད། འཛིན་སྐྱོང་གི་ཉམས་མྱོང་ག་ཚོད་ཡོད་ནས་ལས་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཨ་ནི་གནས་སྟངས་འདི་ལ་ཡ་ཧ་མ་གོ་བ་བྱས་མགོ་འཐོམས་བསྡད་ཡོད་ན་ཨ་ནི་གོ་སྐབས་ཤོར་གི་རེད་ད་ཟེར་དུས་ད་ད་ལྟ་ཤོར་བསྡད་ཀྱི་འདུག་བ། དངོས་གནས་ཁོ་རང་། ད་ད་ལྟའི་རིང་ག་དེ་ལ་ཡ་ཐའེ་ཝན་འདྲ་བོ་ཅིག་མཚོན་པ་ཡིན་ན་ཐའེ་ཝན་ལ་ཡ་ཨ་ནི་ཅིག་གི་ཨ་རི་གི་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་ཡོད་རེད། ད་ལུང་པ་ཆ་ཚང་གི་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་ཡོད་རེད། ད་དམིགས་བསལ་དོད་པོ་གི་གསར་པ་ག་རེ་ཐོན་ཡོད་རེད་ཟེར་ན། ཐའེ་ཝན་ནང་ལོགས་ལ་ཡུ་རོ་པན་གྱི་གྲོས་ཚོགས་ཀྱི་འཐུས་མི་ཕ་གི་ལ་ཡ་བཅར་ཐུབ་ཡོད་རེད། འདི་རེད། ད་སྐབས་དང་དུས་འདི་ཟིན་ནས་གོ་སྐབས་ཟིན་ནས་བྱས་འོང་དུས་ཐའེ་ཝན་གྱིས་འདི་གི་ཟིག་བྱས་ཐུབ་ཡོད་རེད། ད་ང་རང་ཚོ་གི་བོད་པའི་སྤྱི་ཚོགས་དེ་བོད་པའི་འཛིན་སྐྱོང་གི་ད་ལྟའི་རིང་ག་དེ་ལ་ཡ་ཨ་ནི་2021་གི་ད་ལྟ་སྲིད་སྐྱོང་འཕོ་འགྱུར་མ་བཏང་གོང་ལ་ཨ་རི་གི་ད་ཚུར་གོམ་པ་མདུན་སྤོས་བྱས་ནས་ཤུགས་ཆེར་ག་ཚོད་བཏང་གི་འདུག་རེད་བ། སྔོན་མ་གྲོས་ཚོགས་ལ་ཡིན་ནའི་ཡི་གེ་བཏང་ཡོད་རེད་བ། ད་ད་ལྟའི་སྐུ་ངོ་སྤེན་པ་ཚེ་རིང་ཡི་གེ་ཞབས་བཅགས་ག་ལ་སླེབས་ཚར་བའི་རྗེས་ལ་ཡ། རྒྱ་མི་ལ་ཁ་གཏད་བཅག་ཡ་ཕར་བཞག་ནས་སྒེར་གྱི་རྐུབ་བཀྱག་ཁ་ཤས་ཅིག་ལ་ཡ་ནི། མ་འགྲིག་ཡ་དང་འཛིན་སྐྱོང་གི་ཨ་ནི་ལས་བྱེད་དེ་ཚོ་ཕར་ཚུར་འཕོ་འགྱུར་བཏང་ཚར་མ་ཚར་བསྡད་ནས་དུས་ཚོད་ཆ་ཚང་ཅིག་དེ་ལ་ཡ་འཕྲོ་བརླག་བཏང་སོང་བ། གོ་སྐབས་རག་ཡ་དེ་ལ་ད་གོ་སྐབས་ཟིན་ཡ་ཚུར་མིག་གིས་ཚུར་སྤྲད་འགྱོ་དེ་གོ་སྐབས་ལེན་ཐུབ་ཀྱི་མི་འདུག་ཏག་ཏག་ཅིག་ལ། དཔེ་མཚོན་ཙམ་ཞུས་པ་ཡིན་ན་ཐའེ་ཝན་སྲིད་འཛིན་གྱིས་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལ་ཁྱེད་རང་སྲིད་སྐྱོང་ལ་ཐོབ་པ་དེ་ལ་ཡ་འཚམས་འདྲི་ཡོད་ཟེར་ནས། ད་ཕར་གསལ་པོ་ཡི་གེ་བཏང་འདུག་བ། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་འཛམ་གླིང་གི་ཨ་ནི་གསར་འགྱུར་ནང་ལོགས་ལ་ཡ་འདི་ལ་ཡ་མིག་གིས་ཚུར་དྲི་བ་བཏང་བར་ཁྱོད་ཀྱིས་འདི་ལ་ཐའེ་ཝན་སྲིད་འཛིན་གྱིས་ཁྱོད་རང་འཚམས་འདྲི་ཞུས་ཡོད་དུས་ཁྱོད་ཀྱིས་ག་རེ་བཤད་ཡོད་ཟེར། ངས་འདི་སྒང་ལ་ཡ་ཨ་ནི་དམིགས་བསལ་གྱི་གཞུང་འབྲེལ་ཐོག་ནས་ལས་ཀ་ག་རེ་ཟེར་དགོས་རེད་དེ། ལན་བརྒྱབ་མེད་ཟེར་སོགས་པ། ད་དངོས་གནས་ཁོ་རང་གོ་སྐབས་ཚུར་སྤྲད་ནས་ལས་ལེན་ཐུབ་ཀྱི་མི་འདུག་བ། ད་གོ་སྐབས་ད་ལྟ་ཡོད་རེད་བ། ཨ་ནེ་སི་ཀན་དར་ཕི་རི་ཌམ་མཆོག་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བོད་ཀྱི་བདག་པོ་བོད་མི་རེད་ད། ངས་སྐད་ཤུགས་མཐོ་པོ་ཐོག་ནས་ལབ་ཀྱི་ཡོད་ད། བོད་ཀྱི་བདག་པོ་དེ་བོད་མི་རེད་ད་ཟེར། ད་རྒྱབ་སྐྱོར་བ་དེ་འདྲའི་ཤུགས་ཆེན་པོ་ཅིག་ཚུར་ང་རང་ཚོ་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་དེ། སྐུ་ངོ་སྤེན་པ་ཚེ་རིང་གིས་འདི་ལ་ཡ་ཨ་ནི་ཅིག་ཐད་གཏོང་འདྲ་བོ་ཅིག་བྱས་ནས་ཅིག་འཚམས་འདྲི་འདྲ་བོ་དང་ཅིག་ཐུགས་རྗེ་ལེགས་འབུལ་འདྲ་བོ་ཅིག་ཞུ་ཐུབ་ཀྱི་མི་འདུག་བ། ད་ང་རང་ཚོ་དངོས་གནས་ཁོ་རང་སྐུ་ངོ་སྤེན་པ་ཚེ་རིང་གི་ད་གནང་སྟངས་དེ་དེ་འདྲའི་རེད་པས་ད། ད་ད་ལྟ་ངས་ཀྱི་སྐད་ད་ཅིག་སྔོན་མ་ཁ་མཆུ་ཨང་20་གི་སྐོར་གྱི་དེ་འདྲ་ཅིག་བཏང་བསྡད་དུས་ཅིག་མི་ཁ་ཤས་ཀྱིས་དྲན་གྱི་ཡོད་ཀྱི་རེད། བོད་པའི་བུ་ཟེར་ཡ་དེ་ད་ཅིག་ཡང་ན་ཚ་རྙིང་པ་བསླངས་འོང་གི་འདུག་བསམ་བསམ་འདྲ་བོ་ཅིག་ན་ཚ་རྙིང་པ་བསླངས་ཡ་གི་སྐད་ཆ་མ་རེད་དེ། མི་གི་བསམ་བློ་བཏང་སྟངས་དང་མི་གི་ལས་ཀ་བྱེད་སྟངས་དེ་ལ་ཡ་ཨ་ནི་ཅིག་མི་ཧ་གོ་ཡ་ཆེད་དུ་ལ་ཡ་ངས་འདི་ལ་ཡ་ཅིག་མར་བཏང་བཞག་པ་ཡིན། ཕྱི་གསལ་ནང་གསལ། ད་དགྲ་དགའ་གཉེན་སྡུག་གི་ལས་ཀ་རྐྱང་རྐྱང་བྱེད་བསྡད་ཀྱི་འདུག་སྐུ་ངོ་སྤེན་པ་ཚེ་རིང་གིས། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ད་རེ་བ་བྱེད་ས་བོད་ཀྱི་རྩ་དོན་ཐོག་ལ་ཡ་ནི་རྒྱབ་སྐྱོར་འཚོལ་ཡ། རོགས་རམ་འཚོལ་ཡ། བཙན་བྱོལ་ནང་ལོགས་ལ་ཡ་ཡོད་མཁན་གྱི་བོད་མི་དེ་ཚོ་བདེ་སྡུག་སེལ་ཡ་ཆེད་དུ་དཔལ་འབྱོར་རོགས་རམ་འཚོལ་ཡ་དེ་ཚོ་ཕྱག་ལས་གནང་དགོས་ཀྱི་རེད་དེ། འདི་གནང་གི་མི་འདུག་ས་ཕྱོགས་ག་བ་ལ་བཤད་བཞག་ནས་ལས་དགེ་འདུན་པ་ལ་ནི་ཁ་བཏང་བཞག་གི་འདུག་རེད་བ། ཨ་ནི་བོད་ནང་ལ་ཡོད་མཁན་དེ་ཚོ་གི་ཨ་ནི་བོད་མི་དེ་ཚོ་གི་ཨ་ནི་སེམས་ཁ་ནས་བསད་བཞག་གི་འདུག་ཁམས་ཨ་མདོ་ནས་རྒྱ་ལ་མར་རྩིས་སྤྲད་བཞག་གི་འདུག་མངའ་རིས་ནས་རྒྱ་གར་ལ་ཚུར་རྩིས་སྤྲད་བཞག་གི་འདུག་རེད་བ། དྲང་པོ་བཤད་ཡིན་ད་ད། ཨ་ནི་མ་འོངས་བོད་ཀྱི་སོན་རྩ་ཨ་ནི་སློབ་སྦྱོང་བྱེད་བསྡད་མཁན་དེ་ཚོ་ལ་ཡ་ནི་སློབ་ཡོན་ནི་ཁོས་སྤྲད་ཐུབ་ཀྱི་མི་འདུག་མ་འོངས་པ་ལ་སྤུ་གུ་འདི་འདྲ་མང་པོ་ཅིག་ཐོན་སོང་ན་ང་པེ་ཤག་ག་ནས་སྤྲད་ག་འགྲོ་དགོས་རེད་ཟེར། པེ་ཤག་དེ་འགྲོ་སོང་བཏང་ག་ཡི་གེ་ལ་ཡ་ནི་བྱེད་ཐུབ་ཀྱི་ཡོད་ལས་ཐུབ་ཀྱི་ཡོད་ཟེར་ནས་ཡར་སླེབས་འོང་དགོས་རེད། དེ་བྱེད་ཡ་དེ་ཁྱོད་རང་ལས་འགན་ར། ང་ཚོ་ལ་སྐད་ཆ་དྲི་ཡ་མ་རེད་བ། སློབ་ཡོན་ཆེད་དུ་ལ་ཡ་དངོས་གནས་ཅིག་སེམས་པ་རྣམ་དག་གིས་སྤྲད་ཐུབ་མི་འདུག་ཟེར་ནས་མི་མང་ལ་མར་ཞལ་འདེབས་ཅིག་སློང་ནས་ད་ག་རེད་བ། མི་མང་གིས་ཞལ་འདེབས་རྒྱག་གི་རེད་བ། དེ་བོད་མི་ས་ཡ་དྲུག་གི་ཨ་ནི་སོན་རྩ་གི་ཆེད་དུ་ལ་ཡ་མ་འོངས་བོད་ཀྱི་སོན་རྩ་ཆེད་དུ་ལ་ཡ་ཨ་ནི་བྱེད་ཀྱི་ཡོད་རེད་བ། དེ་ཧ་གོ་གི་རེད་བ། ད་ད་ལྟ་ང་རང་ཚོ་གི་ཨ་ནི་བཙན་བྱོལ་ནང་ལོགས་ལ་ཡོད་པའི་གཞིས་ཆགས་ཀྱི་མི་དེ་ཚོ་ལ་ནི་དཀོན་མཆོག་རོགས་རམ་དང་གི་ཨ་ནི་གཅིག་གི་དགུན་ཚོང་རྒྱག་མཁན་དེ་ཚོ་ལ་དངུལ་གཡར་ཐུབ་ཀྱི་མི་འདུག་དེ་འདྲའི་རྐྱང་རྐྱང་ཞིག་འགྲོ་བསྡད་རེད་ད། ཨ་ནི་སོ་སོ་ལ་ཡ་འོས་ཤོག་བླུགས་བསྡད་མཁན་གྱི་ཨ་ནི་ས་གནས་དེ་ཚོ་ས་ཐོག་གི་སྒང་ཏོག་སྒར་གསུམ་དང་ལ་དྭགས་དང་དེ་ཚོ་ལ་ཡ་ཨ་ནི་སྐོར་ར་རེ་བརྒྱབ་སྟེ་དེ་ཚོ་ལ་ཐུགས་རྗེ་ལེགས་འབུལ་འགྲོ། མི་རེ་རྒན་གོག་རེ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 ་ནང་ལ་ཡ་འཛུལ་ཏེ་དེ་ཚོ་མི་སོ་སོ་ཐུག་གི་མ་རེད་བ་ཡ། ནང་སྲིད་ཁང་གི་ནང་སྲིད་ཀྱི་ལས་བྱེད་བཏང་ཨ་ནི་ཁོ་དཀའ་ངལ་ཡོད་མཁན་དེ་ཚོ་ལ་ཕར་རོགས་རམ་བྱས། སྨན་གྱི་ཐོག་ལ་མཐུན་སྦྱོར་བྱ་དགོས་འདུག་ནི་སྨན་གྱི་ཐོག་ལ་སྦྱར། རེད་བ། ག་རེ་ཐོག་ལ་སྦྱར་དགོས་འདུག་ནས་ག་རེ་ཕར་སྦྱར། སོ་སོ་ཕར་རྩ་དོན་ཐོག་ལ་བཤད་ཡ་རེད་བ། རྩ་དོན་ཐོག་ལ་ད་བྱེད་ཀྱི་མི་འདུག་བ། ག་རེ་རེད་ད། དགྲ་དགའ་གཉེན་སྡུག་གི་སྐད་ཆ་རྐྱང་རྐྱང་ཅིག་བཤད་འགྲོ་བསྡད་ཀྱི་འདུག་བ། ང་རང་ཚོ་སྤྱི་ཚོགས་འདི་དཀོན་མཆོག་ད་བསམ་བློ་བཏང་ཡག་གི་དུས་ཚོད་ཅིག་རེད་འདུག་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་ད་ཅིག་ང་སྒེར་གྱི་མ་དགའ་བསྡད་ཡ་ད་དེ་འདྲ་རྩ་བ་ཉིད་ནས་གལ་ཆེ་མེད། སྐུ་ངོ་སྤེན་པ་ཚེ་རིང་གིས་ང་རང་ཚོ་གི་རྩ་དོན་འདི་དྲན་པ་བརྗེད་ནས། རྩ་དོན་འདི་དྲན་པ་བརྗེད་ནས་མི་སྒེར་ཁ་ཤས་ཅིག་གི་ཚུར་ལ་ཡ་སོ་སོ་གི་བདེ་སྡུག་དང་སོ་སོ་དཀར་པོ་བཟོ་དགོས་ཡ་དང་ཨ་ནི་སྔོན་མ་ནས་ནག་པོ་ཆགས་འགྱོ་དེ་ད་ཅིག་གི་ནག་རྗེས་དཀར་བསུབ་ལབ་དགོས་ར། ནག་པོ་གི་རྗེས་དེ་ཨ་ནི་དཀར་པོ་ཅིག་གི་ཕར་གཡོག་བྱས་ཡ། ཕྱི་ཡ་འགྲོ་ཅིག་བསམ་བློ་བཏང་ནས་དེ་འདྲ་རྐྱང་རྐྱང་ཅིག་བྱེད་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་ཚེ་སྲོག་ལས་གཞན་ནས་འཛིན་གྱི་མི་འདུག་ཨ་ནི་རྡ་རམ་ས་ལ་ཉི་མ་གཉིས་རྗེས་ལ་ཡ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་གི་འདུག་ཨ་ནི། དེ་མཇལ་དར་ལག་ལ་སྒྲོན་གྱི་འདུག་ཨ། རྒྱལ་བ་རིན་པོ་ཆེ་ཕྱག་ལ་སྒྲོན་བཞག་འདུག་ཨ་དེ་ཚོ། ད་ང་རང་ཚོ་དངོས་གནས་ཁོ་རང་སྐུ་ངོ་སྤེན་པ་ཚེ་རིང་དམིགས་བསལ་གྱི་ལབ་ཡོད། ད་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་མིག་བཙུམ་ནས་རྒྱབ་སྐྱོར་བྱེད་བསྡད་མཁན། མིག་བཙུམ་ནས་འོས་ཤོག་བླུགས་བསྡད་མཁན་དེ་ཚོ་ད་གཉིད་སད་ཡ་རེད་འདུག་སུ་ཡིན་ནའི་རེད། ད་མདོ་དབུས་ཁམས་གསུམ་གྱི་མི་སུ་ཡིན་ནའི། འདི་ནང་ལོགས་ལ་ཆོལ་ཁ་གསུམ་ཆར་གྱི་མི་ཡོད་རེད་དེ། 100%་རེད་དེ། མི་ཡོད་མ་རེད་ཟེར་ན་ལབ་ཡ་ཡོད་མ་རེད། ཆོས་བརྒྱུད་ཆེན་མོ་ལྔ་གི་མི་ཚང་མ་གི་མི་ཡོད་རེད་ད། ད་དེ་ཚོ་བསམ་བློ་བཏང་ཡ་དུས་ཚོད་རེད། ས་འོག་ད་ལྟ་གི་མི་དེ་ཚོ་ད་བསམ་བློ་བཏང་ཡ་གི་དུས་ཚོད་རེད་འདུག་ད་ཟེར་ཞུ་ཡ་ཡིན། འོ་ལགས་སོ།